ད་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། རྣམ་རྒྱལ་ཚུར་ཤོག་གྲ་སྒྲིག་ར། ད་གྲ་སྒྲིག་ཡིན་ད། ཕིས། ད་ཁ་སང་ནས་ང་རང་ཚོ་མི་མང་ཚང་མ་ཧ་གོ་ར། གཟའ་ཉི་མ་ལ་ཁེམ་པ་ཡོད་རེད། ཁེམ་པ་ལ་འགྲོ་གི་ཡོད་ལབ་བྱས་ར། ད་ང་ཚོ་ད་ལྟ་རྣམ་རྒྱལ་གྱི་ས་ཆ་དེ་སླེབས་བསྡད་ཡོད་ཡ། རྣམ་རྒྱལ་གྱི་ཁང་པ་ལ་ར། ཨ་ནི་འོ་དེ་ཏིས་ཐག་རིང་པོ་འགྲོ་ཅིག་ཁྱེད་ཀྱི་འདུག་ད་ང་ཚོ་དེ་ད་ལྟ་ཊེན་ལ་སྒུག་བསྡད་ཡོད། ལམ་ཁ་ཕྱེད་ཀ་བར་དུ་སླེབས། ཕྱེད་ཀ་ནས་ད་ནེག་སི་ཊེན་དེ་འཇུ་ཡ་རེད་ཤག་ཨ་ནི་འོ་དེ་སྐར་མ་5་ནང་སླེབས་ཀྱི་འདུག་སྐར་མ་4་ནང་སླེབས་ཀྱི་འདུག་ཨོ་ཁེ། ཨ་ནི་དེའི་ཊེན་ནང་འགྲོ། ཨ་ནི་ཕ་གི་མོང་པ་ན་སི་སླེབས། མོང་པ་ན་སི་སི་ཊོབ་2་མེ་ཊྲོ་13། ཨ་ནི་རྒྱ་མི་གཞུང་ཚབ་ཀྱི་མདུན་ལ་ང་ཚོ་སྐད་འབོད་རྒྱག་ས་སླེབས་ཀྱི་ཡོད་རེད། ད་འདི་ལ་ར་གུ་རུབ་ཆེཊ་ཅིག་མང་པོ་ཅིག་འདུག་ར། ང་མིང་སྟོན་ཡ་མེད་ར། ང་རང་ཚོ་བོད་པ་གི་ར་སའིཌ་ལ་གུ་རུབ་ཆེཊ་ག་ཅིག་དྲང་པོ་ཤོད། སྐད་ཆ་ག་རེ་གབ་ཏུ་ཡིན་ར་ཡ། ང་རང་ཚོ་ནམ་ཞག་རྒྱུན་དུ་ཁོ་ར་སྐད་འབོད་ལ་སླེབས་མཁན་མི་ཧང་སང་ན་40་རེད། ཧང་སང་ན་ར་ད་ལོ་40། ཨ་ནི་ཨག་སར་སྒམ་ཆུང་ཧ་གི་སྐབས་རེ་ཁོ་ར་ཕར་སི་ཊའིམ་བྱས་ན་མི་70་80་སླེབས་ཀྱི་རེད། 100་སླེབས་ཀྱི་རེད། Otherwise every time is 40, 25 དེ་ལྷག་ཡོད་མ་རེད། ཨོ་ཁེ། ད་འདི་ལ་གུ་རུབ་ཆེཊ་ལ་འགྲོ་ར། མེ་རྫ་རྒྱབ་ར། དེ་ཚོ་གི་རྒྱ་མི་ཡག་པོ་ཡོད་རེད། རྒྱ་མི་དཔེ་ཡག་པོ་རེད། རྒྱ་མི་བྱེད་དགོས་རེད། ག་རེ་ལབ་དགོས་རེད་ད། རྒྱ་མི་ཡག་པོ་རེད། རྒྱ་མི་ལས་ཀ་བྱེད་དགོས་རེད་ལབ་ན་ག་ལ་འོར་ད། གུ་རུབ་ནང་ལ་འཛུལ་ནི་ར། འཁྲུག་པ་རྒྱག་ན་ནི་ར། ཡང་རྒྱ་མི་སོ་པ་རེད་ལབ། ནང་ཚོགས་དཀྲུག་གི་འདུག་ལབ་ར། ད་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལ་རིལ་སི་བཟོ་གི་འདུག་བ། འདི་ག་རེ་བྱས་ནས་བཟོ་དགོས་རེད། ག་རེ་བྱས་ནས་ལབ་ན་ང་རང་ཚོ་སྐད་འབོད་ཡིན་ན་རེད། ང་རང་ཚོ་ག་རེ་དང་ག་རེ་གསལ་བསྒྲགས་འདྲ་བོ་ཅིག་ཡིན་ན་ང་རང་ཚོ་མི་གཅིག་གི་ཨམ་ཅོག་ནང་སླེབས་ཆོག་ཡས་ག་ཅིག་ད་སྐད་ཆ་བཤད་སྟངས་ཅིག་སྐབས་རེ་སྐབས་རེ་ངས་ཅིག་འགྲིག་གི་མེད་ཀྱི་རེད། ག་རེ་བྱས་ལབ་ན་ང་ཞེ་ས་ཡིན་འདྲ་རྒྱབ་ཤེས་ཀྱི་མེད། ག་རེ་ཁབ་ཏུ་ཡིན་པ་སྐད་ཆ་ནམ་ཞག་རྒྱུན་དུ་སྐད་ཅིག་ཡོད། Oh my God, train is come. चलेगा भाई. Train is come. Train arrived. Woo! Train mama ki kas kom na. ང་ཚོ་ཚེ་ཚེ་དེ་ནི་གུ་བ་ད་ངས་འགྲེལ་བཤད་རྒྱག་བ། Oh my God. Train ཆུང་ཆུང་འདིར་དོ། Oh my God. འགྲེལ་བཤད། ཨོ་འདི་ཚེ་འདི་ཚེ། སེམས་ཁྲལ་མ་བྱེད། ང་མ་ཁེངས་འགྲོ་གི་མ་རེད། Oh my God. རྣམ་རྒྱལ་སེམས་ཁྲལ། ཨེ་ཟི་བྱ་ར་མི་འདུག Oh my God. རྣམ་རྒྱལ། ད་ག་ན་འགྲོ་གི་རྣམ་རྒྱལ། ཨ་ལས་གང་གང་འཛག་འགྲོ་གི་རྣམ་རྒྱལ་ནས། ཨོ་ཡ་ཛོ་ཛོ། ཛོ་ཛོ་ལ། ང་དེ་ལ་དུ་ལྕགས། ཨོ་ཁེ། ཨོ་ཁེ། མི་གཉིས་དེ་ས་དོ། ཨིས་ག་ལ། ས་མ་མ་གི་འདུག་བ་ལ། འོ་དེར་འདུག་འོ་དེར་དེ། ཨོ་ཁེ། ཨོ། ཕའི་ནལ་ལི་སླེབས་ར། ཨ་ནི་ད་སྐད་ཆ་ག་བ་སླེབས། ཨོ་ནོ། ད་ང་དྲན་པ་བརྗེད་ཤི་ར། བཊ་ང་ཀཊ་བྱས་མེད། ཁ་ཅིག་ལ་ཀཊ་བྱས་ར། ཆུང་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 བཟོས་དེ་ལ་དཀའ་ལས་ཤི། ཨ་ལས་འོང་། ཨིན་སི་ཊ་གྷ་རམ་གྱི་ངའི་རིལ་བཟོས་དེ་ར། ང་རང་གི་སྐད་བོད་སྐད་ར། ནམ་ཞག་རྒྱུན་དུ་ཞེ་ས་མེད་སྐྱོ་ཞིག་ཡོད་ར། འོ་དེ་ཊའིབ་ལ་ངས་མི་གི་ཨམ་ཅོག་བར་དུ་ལན་རྒྱག་དགོས། ཁ་ཤས་བོད་ཡིག་ཤེས་མཁན་ཡོད་རེད། ཁ་ཤས་མ་ཤེས་མཁན་ཡོད་རེད། ད་དབྱིན་ཇི་མ་ཤེས་མཁན་ཡོད་རེད། ཧྥ་རན་སི་མ་ཤེས་མཁན་ཡོད་རེད། ང་རང་འགྲོ་མི་དེ་ཚོ་བར་དུ་ལན་རྒྱག་དགོས་ར། ད་འདི་ལ་དམིགས་བསལ་ལ་འོར་ཁ་ལ་འོར་ད། འདི་ལ་ང་ལ་སྒོར་མོ་གཅིག་རག་མེད། ཁྱོད་རང་ཚོ་ཁ་ཤས་ཅིག་ལབ་དོ་ཡ། མོ་ཡུ་ཊུབ་ཀྱི་ཆེད་དུ་བྱེད་དགོས་རེད། མོ་ཨིན་སི་ཊ་གྷ་རམ་འདི་ཁྱབ་བསྒྲགས་བྱ་ཡ་ཆེད་དུ་མོ་རང་མོ་རང་པེ་ཤག་ཟ་ཡ་ཆེད་དུ་བྱེད་དགོས་རེད་ལབ་དོ། ཨིན་སི་ཊ་གྷ་རམ་ལ་ཡིན་ན་ང་ལ་སྒོར་མོ་གཅིག་རག་མེད་རེད། ཨ་ནི་ཡུ་ཊུབ་འདྲ་བོ་ཡིན་ན་སྐད་འབོད་ཀྱི་བི་ཌི་ཡོ་བླུགས་ན་ཨ་ན་ཤར་ཁོག་ཅིག་རག་མེད་རེད། ཧང་སང་ན། སྐབས་རེ་སྐབས་རེ་ང་ཚོ་གི་སྐད་འབོད་རེད་ལབ་ན་གང་ནས་ཤུ་གུ་ཡི་གེ་སླེབས་ཀྱི་རེད། ཁྱེད་རང་སྐད་འབོད་ག་ཅིག་རེད་འདུག་ཁྱེད་རང་ལ་དེ་ཨེཌ་རག་གི་མ་རེད་ལབ་དགོས་རེད། ཨོ་ཁེ། But still སྐད་འབོད་ག་ཅིག་དེ་ལ་ང་ལ་ཧང་སང་ན་སྒོར་མོ་10་དང་20་རག་གི་ཡོད་ཀྱི་རེད་ར། མང་པོ་ལོ་མང་པོ་གི་དཀའ་ལས་བརྒྱབ་ནས་སྒོར་མོ་10་དང་20་རག་ཡོད་ད། ང་སྐད་འབོད་ལ་ཡིན་ན་རེད། མི་དེ་ཚོ་སྐད་འབོད་རྒྱག་དུས་ཝིགས་འདྲ་བོ་ཡིན་ན་རེད། བྱི་རིལ་འདྲ་བོ་བཀྲམ་ཡ་ཡིན་ན་རེད། རྔན་པ་འདྲ་བོ་སྤྲད་ཡ་ཡིན་ན་རེད། ག་རེ་ཡིན་ན་ངས་འདི་པེ་ཤག་འདི་སྐོར་ར་རྒྱག་དགོས་རེད། དེ་ག་རང་ནང་ལོགས་ལ། ཨོ་ཁེ། འདི་པེ་ཤག་འདི་དངོས་གནས་བྱས་ན་ད་ང་རང་རང་དཀའ་ལས་བརྒྱབ་ནས་ང་རང་རང་གི་བི་ཌི་ཡོ་རྒྱབ་བཟོ་དགོས་ར། དུས་ཚོད་ཅིག་བཏོན་འགྲོ་དགོས་ར། ང་འདི་ག་ལ་པེ་ཤག་ཟ་ཡ་འདྲ་ཡོད་དགོས་ཡ་མེད་ད་ལོ། ང་རང་ལ་ཀོན་ཊེན་མང་དྲགས་ཡོད། བོད་རྒྱལ་ཁབ་ཆེད་དུ་ངས་ཀོན་ཊེན་རྩེད་མོ་རྩེ་མ་ར་ཧ་གོ་ས། ཁྱོད་རང་ཚོ་དེ་གུ་རུབ་ནང་ལ་འགྲོ་ཙག་སྒྲ་སྤར་ཡ་མེ་རྩ་རྒྱག་ཡ་ཊི་བེ་ཊན་ཚེ་རིང་གད་སྙིགས་རེད་འདུག་ལབ་ཡ་བརྗོད་ཨ། ཊི་བེ་ཊན་ཚེ་རིང་གད་སྙིགས་ཡིན་པ་ཁྱོད་གད་སྙིགས་འདྲ་པ་ན་འཛུགས་ག་ལེན་པས་ཨ། གལ་སྲིད་ཁྱོད་རང་འགྲོ་ཡིན་ན་ད་དེ་ལབ་མཁན་མི་གཅིག་འདུག་ཨ། དེ་ན་གངས་ཕྲུག་ལབ་མཁན་དེ་རེད་ཤག་ཁོ་ང་ལ་ཊི་བེ་ཊན་ཚེ་རིང་གད་སྙིགས་རེད་ཤག་ལབ་ཤག་ར། ཊི་བེ་ཊན་ཚེ་རིང་གད་སྙིགས་ཡིན་མིན་གངས་ཕྲུག་ཁྱོད་ང་ག་འདྲས་ངོ་ཤེས་ཀྱི། ཁྱོད་རང་བློ་ཁོག་ཡོད་ན་ཊི་བེ་ཊན་ཚེ་རིང་མཉམ་དུ་ཌའི་རེག་ལི་སྐད་བཤད་པ་ཤོག་ངས་ཁྱོད་རང་ལ་ཕོན་བཏང་ས་ཕོན་བཏང་ཡིན་ར་སྐྱག་མི་འདུག་ར། གུ་རུབ་ནང་ལ་འགྲོ་འདི་ཚོ་ཙག་སྒྲ་རུ་པར་བྱེད་འདུག་གུ་རུབ་ནང་ལ་དེ་འདྲའི་ལན་སྐྱག་མ་རེད་འགྲོ། ཨ་ཀེ་ཨ་ནི་གུ་རུབ་ནང་ལ་ཁྱོད་ཚོ་ག་རེ་བྱེད་དགོས་རེད། ཤ་སྐམ་པོ་བཙོང་། ཁྱོད་ཚོ་ཤ་ག་རེ་འདི་མིང་འདི་ཆུ་རགས་དེ་ལ་ཡོད་གཅིག་གཅིག་དེ་ལ་ཡོད། ཨ་ནི་ཁྱོད་རང་ཚོ་རོགས་པ་དེ་ཚོ་ག་ཅིག་འདི་ག་རེ་རེད་འདི་མ་རེད། ད་གུ་རུབ་ལ་ངས་འདི་ག་རེ་བྱེད་ནི་རེད། ཁྱོད་རང་ཚོ་ལ་དཀའ་ངལ་ཡོད་མཁན་སེལ་ཐབས་བྱེད་ཡ་ལ་གཅིག་བྱས། སེ་ཀེན་ལས་ཀ་ཡོད་ན་ལས་ཀ་སྤྲད་ཡ་གཅིག་བྱས། འདི་ནི་གསལ་བསྒྲགས་ཡོད་ན་གསལ་བསྒྲགས་བྱེད་ཡ་རེད་མ་གཞི་ཁྱོད་རང་ཚོ་ག་རེ་འདི་གུ་རུབ་ནང་ལ་ཨེ་འདྲ་ཅན་དཀྲུག་ཤིང་རྒྱག་ཡ་ཆེད་དུ་བཟོས་རེད་ཁྱོད་རང་ཚོ་གུ་རུབ། དེ་འདྲ་ཡིན་ན་ང་རང་ཚོ་ལ་ཨེ་འདྲའི་གུ་རུབ་དགོས་ཡ་ཁོ་ར་མི་འདུག་བ། འོ་ཅི་ནི་ང་གུ་རུབ་དེ་ཚོ་ནང་འཛུལ་གི་མེད། ང་རང་གཅིག་པུ་ཅིག་སྡིངས་ཆ་ག་ལ་ལངས་ནས་ང་རང་གདོང་པ་བཏོན་ནས་ཁྱོད་རང་ཚོ་ལ་ངས་ལན་བཀྱག་དགོས་ན་བཀྱག་གི་རེད། ཧོ་ས་དཀར་པོ་ལ་དཀར་པོ་ནག་པོ་ལ་ནག་པོ། ཁྱོད་རང་ཚོ་འགྲོ་ཕེག་ཨའི་ཌི་གདོང་པ་བཟོས་ར་ཕ་གུ་རུབ་ནང་ལ་འཛུལ་ར། རང་ལངས་ཤང་ལངས་ཤེས་ཀྱི་མ་རེད་ད། ཧའོ་ས། འདི་ལན་གཅིག་སྤྲད་ཡིན་ར། ཨ་ནི། ད་གཞན་པ་གང་ལན་མི་འདུག་ར། ཨ་ནི་ད་སྐད་འབོད་འགྲོ་བསྡད་ཡོད། སྐད་འབོད་རྒྱག་ཡིན། ཁྱོད་རང་ཚོར་སྟོན་ཡིན། རྒྱ་མི་ག་དུས་ཡིན་ན། ཡག་པོ་མ་རེད་ད་ཧའོ་ས། འདི་ཧ་གོ་བ་བྱེད་མ་ཤེས། གུ་རུབ་ནང་ལ་ད་ལྟ་ངས་སྐད་ཆ་ཚང་མ་རི་ཀོར་ཌིང་བྱས་ནས་བཞག་ཡོད་ད་ཁྱོད་ཚོ། རྒྱ་མི་ལ། བྱམས་མདོག་གོ་སྙེམས་མདོག་གོ་རྒྱ་མི་དཔེ་ཡག་པོ་རེད་ལབ་ནི། ཁྱོད་རང་ཚོ་གུ་རུབ་ནང་ལ་འདུག་བ། ཀླད་པ་ཡག་པོ་བསམ་བློ་བཏང་རྒྱ་མི་སོ་སུ་རེད་འདུག་ཁྱོད་རང་ཚོ་ལྟ། ང་ཚོ་ལབ་གི་འདུག་བ་ཁྱོད་རང་ཁ་ཤས་ཀྱིས་ང་ལས་མེད་ལབ་ཤག་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ཁྱོད་ཨ་ཁུ་ལས་ཀ་བྱེད་ལབ་ཀྱི་འདུག་ཁྱོད་ཨ་མ་ལབ་ཀྱི་འདུག་ཁྱོད་ཨ་ཕ་ལབ་ཀྱི་འདུག་ང་འགྲོ་སྐོར་ད་ཞོགས་ཀས་ནས་ལས་ཀ་ཨ་ཁོས་དགོང་དག་བར་དུ། སའིཌ་ལ་ང་ཚོ་ཡུ་ཊུབ་ཆེ་ནལ་བཟོ་སྐོར་ང་རང་ཚོ་གོ་ཅིག་བི་ཌི་ཡོ་བཟོ་སྐོར་ང་རང་ཚོ་བྱེད་སྐོར་སོ་སོ་པོ་ཀེཊ་མ་ནི་བྱེད་དུ། ཇི་སྲིད་ཁྱོད་རང་ཚོ་དེ་འདྲའི་ཞེ་སྡང་ཕྲག་དོག་ལས་ཀྱི་ཊི་བེ་ཊན་ཚེ་རིང་ནས་ཡོད་ན། ཤོག་ཅེ་ཡུ་ཊུབ་ཆེ་ནལ་བི་ཌི་ཡོ་བཟོས། ཁྱོད་རང་ཚོ་ཁྱབ་བསྒྲགས་བྱེད་སོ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 ། ང་རྐང་པ་ལ་ལངས་པ་ནང་བཞིན་ཁྱོད་རང་ཚོ་ལངས་ནས་ལྟོས། ང་འདི་ལས་འབོར་ཤོག་ཤིག་མེད་ད། ཁྱོད་རང་ཚོ་ཡི་ཡར་ལངས། སབ་སི་ཀ་རའི་བར་གཅིག་མ་ཞིག་མེད་ན་ངས་ལབ་ཀྱི་ད་ཡུ་ཊུབ་པར་རེད། སྟོན་ཁྱོད་རང་ལ། ངའི་གུ་རུབ་ནང་ལ་ར་རང་ལངས་ཤང་ལངས་ལབ་ཀྱི་མེད་ཁྱོད་རང་ཚོ་ལ། ཁ་སང་ང་ལན་ཏོ་འདུག་རྣམ་རྒྱལ་གྱི་ཨའི་ཌི་ནི་ར། དེ་ངས་བཞག་ཤེས་པ་བཞག་ཤེས་ཁྱོད་རང་ཚོ་མ་ལངས་ན་ཡག་གི་རེད་བསམ་སོང་ཁ་ཅིག་ལ་ནི་ཁྱོད་རང་ཚོ་གུ་རུབ་ཕྱིན་མང་པོ་ལ་ས་ལངས་ས། ཅེ་ལགས་ལ་ངེད་ཀྱིས་གཅིག་ལ་འདུག་གོ་འདུག་ལན་རྒྱག་ངེས་འདུག་ཨེ་མི་འདུག་བ། འོ་འདི་ཧ་གོ་བ་ཆེ། མི་གཅིག་ལ་ཡ་སི་ཊར་བྱེད་ཀྱི་འདུག་ཨ། ཁྱོད་རང་ཚོ་ཆུ་བླུགས་དེ་ས་ངས་ག་ཅི་ད། ཁྲོམ་པ་འདི་ནང་ལ་ཆུ་བླུགས། ཆུ་ཁང་ས། ངས་ལན་གཅིག་རྒྱག་འདུག་གོ་འདུག་ཁྱོད་རང་ཚོ་ལན་སྟེར་ཐུབ་སེ། ལན་སྟེར་ཐུབ་ངེས་མི་འདུག་བ། འོ་དེ་ག་རང་གདོང་པ་ག་ལ་ཡིན་ལོ། ཡ་ཡ་ཨ་ནི་དེ་རིང་གི་སྐད་འབོད་ལ་ག་རེ་བྱུང་གི་འདུག་ཨ་ནི་མི་ག་ཚོད་སླེབས་ཀྱི་འདུག་ཁྱེད་རང་ཚོ་སྟོན་གྱི་འདུག་མི་བྱེད་གོ། ཡ་ཡ་ཨ་ནི་ཚང་མ་ལོ་རྗེས་ཆོག་པ་བྱེད། ཡ་ད་ང་ཚོ་སླེབས་ཚར་སོང་། ད་ཕར་ཕྱོགས་ཕྱོགས་ཏིས་ཀོ་མ་མོ་རུ་དོ། ཨོ་ཀེ། བོད་རྒྱལ་ལོ། འོ་དེ་བྱས་ན། ད་ང་ཚོ་དེ་ལ་དེ་མཆོད་མེ་ཁྱེར་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ། དེ། རྒྱ་མི་གཞུང་ཚབ་ཕ་གི་མཐོང་གི་དེ། ཁོང་ཚོ་གི་ཅིག་རྒྱ་དར་ག་འདྲས། ཀྲུ་ཏུ་དང་དུ་དུང་དང་། གཡུག་གི་འདུག་ཨ། དེ་མི་མང་པོ་ཅིག་བསད་ནི་རེད་ད་ཧ་གི་ཡོ། རྒྱ་མི་ཡག་པོ་ཡོད་རེད་ལབ་ཡ་ཅིག་ཡོ། འོ་འདི་ཚོ་རྒྱ་མི་སོ་པ་རེད་ལོ། Please get a life. བསམ་བློ་ཡག་པོ་བཏང་། གུ་རུབ་ནང་ལ་སྐད་ཆ་མ་བཤད་སྔོན་ལ་ར། དེ། ང་ཚོ་ནམ་ཞག་རྒྱུན་དུ་མི་འདི་ག་མ་ཞིག་ཡོད་མ་རེད་ལས་ངན། ད་འདི་ལས་བཀག་སྐོར་ད། ཡག་ཤོར་དེ་ཚོ། ང་ཚོ་མཆོད་མེ་ཁྱེར་ཨེ་འདྲ་དེ་རེད། ད་འདི་ལ་ག་རེ་བཀག་སྐོར་ལ་ད། Oh my god. རྒྱ་མི་གཞུང་ཚབ་དེ་ཕ་གི་རེད། དེ་འདི་དཀྱིལ་མ་ལ་མཐོང་གི་རེད་ཁྱེད་རང་ཚོ་ར། ཁོ་རང་ཚོ་རྒྱ་དར་དམར་པོ་ཅིག་མཐོང་གི་འདུག་ཨ། ད་ང་ཚོ་འདུག་བསྡད་ཡོད་རེད་དེ། དིང་རི་ལ་བྲིས་ཡོད་རེད་ར། དེ་མཐོང་གི་འདུག་ཨ། མཆོད་མེ་སྤར་ཕྱིན་བསྡད་ཡོད་རེད་ར། ཚང་མ་ལ་ཧ་གོ་དེ། ཁ་ཤས་ཅིག་འདི་ནང་ལ་གུ་རུབ་ནང་ལ་དེ་བྱས་ཅིག་ང་རང་ཚོ་དུས་ཚོད་འགྱུར་བ་བཏང་ཡོད་རེད། ཆུ་ཚོད་2་པ་ནས་སྔོན་བྱས་ན་ང་ཚོ་3་པ་ནས་4་པ་བར་དུ་རེད། 5་པ་བར་དུ་ར། ཨ་ནི་ཞལ་འདོན་ཡོད་ཙང་ད་མ་ཎི་ལ་ཡི་འགྲོ་ཡས་དེ་གལ་ཆེན་པོ་རེད། མཉམ་དུ་བརྩིས་ནས་ང་ཚོ་ཉིན་གུང་ཆུ་ཚོད་12་ནས་ཆུ་ཚོད་2་པ་བར་དུ་ང་ཚོ་སྐད་འབོད་བྱས། 2་དང་ཕྱེད་ཀ་ནས་ཆུ་ཚོད་4་པ་བར་དུ་འདི་འདུག་ཨ། གསུམ་ནས་4་པ་རེད། 4་པ་རེད། 4་པ་དང་ཕྱེད་ཀ་རེད་འདུག་ང་ཚོ་མ་ཎི་འདུག་ར། ཐོས་པ་ཚོགས་པ་ཡིན། མ་ཎི་འགྲོ་ཡ་རེད། ར། རྡོག་རྩ་གཅིག་སྒྲིལ་བྱེད་རོགས་གནང་། བོད་ནང་ལ་ཡོད་མཁན་དེ་ཚོ་ག་འདྲས་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་འདུག་ཁྱོད་རང་ཚོ་འདིའི་ནང་ལ་གུ་རུབ་ཅེཊ་ནང་ལ་ཆུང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 ་རྐང་ཁ་ཤས་ཅིག་བསྡད་ཀྱི་འདུག་ཨ། མེ་རྫ་རྒྱག་མཁན་དེ་ཚོར་འདུག་ད། བྱེད་དགོས་ཡ་གསལ་བསྒྲགས་དེ་བྱེད། སྐད་འབོད་ཡོད་ན་སྐད་འབོད་ཡོད་ཡ་བྱེད། མ་ཎི་ཡོད་ན་མ་ཎི་ཡོད་ཡ་བྱེད། དེའི་ནང་ལ་གཤེ་གཤེ་མང་པོ་མ་རྒྱག་ཨ་ནི་specially request to all the group གི་ལི་ཌར་དེ་ཚོ་འདུག་ཨ། པི་ལིས། དེའི་ནང་ལ་ང་རང་ཚོ་བོད་སྐོར་ཐོག་ལ་སྡུག་ཅག་ལངས་མཁན། རྒྱ་མི་ལ་ཕྱོགས་བྱེད་མཁན། སེ་ཀེན། ཨ་ནི་འདི་ང་རང་ཚོ་གཅིག་གཅིག་འགྲིག་གི་མི་འདུག་གཉིས་གཉིས་འགྲིག་གི་མི་འདུག་ལབ་མཁན་བྱོས་ཨ། དང་ཤོས་འདི་ཚོ་ལ་བྷི་ལོག་བཏང་རོགས་བྱེད། འདི་ཚོ་ལ་མར་ཕུད་རོགས་བྱེད། གུ་རུབ་ནང་ནས། ཙག་སྒྲ་རྒྱག་མཁན་མེ་རྫ་རྒྱག་མཁན་འདི་ཚོར་ད། འདི་ལ་ལྟ་ནི་ར་གཉིས་གསུམ་བཞི་ལྔ་ཐག་པ་རིང་པོ་ཆགས་ཡོང་གི་རེད། ཧ་གོ་ཡ། ཧ་གོ་བ་བྱེད། གུ་རུབ་ཀྱི་ལི་ཌར་འདི་ཚོ་ལ་ཡོད་ད་ལོ། ང་མ་ནམ་ཞག་རྒྱུན་དུ་གུ་རུབ་པའི་འདྲའི་ནང་ལ་འཛུལ་གི་མེད། ག་རེ་བྱས་ན་I don't like ཁྱེད་ཚོ་ག་ཅིག་གུ་རུབ་པི་ཛེམ་ལབ་ནི་ཅིག་འཁྲབ་གི་འདུག་ཨ། Stand अकेला भाई, ग्रुप से भी बढ़कर, ओके? मुंह तोड़ जवाब मुंह पर, ओके? ཁ་ནི་ཁར་ཁབ་ཏུ་ལས་བྱོས་ཨ། མི་གཅིག་གིས་ར་གདོང་པ་ཁོ་ར་ག་ལ་ལན་སྤྲད་དགོས། ཨ་ཀྱོ་ཨ། ང་ཡིབ་ནི་ཁྱོད་རང་ཚོ་གུ་རུབ་ན་ཨེ་འདྲའི་ནང་ལ་འཛུལ་ནི་ར་པ་ཅར་པ་ཅར་བཤད་དགོས་མེད། ཁ་སང་ངས་ལན་པ་གཅིག་ད་རྒྱག་ཡིན་ར། ད་ཡ་ཡ་ནི་ཚང་མ་ལོ་དེ་རིང་ཉིན་མོ་དེ་ང་རང་ཚོ། Oh my God. དེ་རིང་ཉིན་མོ་དེ་ང་རླུང་ཐོན་ཡ་མ་རེད། ང་རང་ཚོ་ཚང་མ་ཞི་བདེ་སྐྱོད་མ་ཎི་བགྲང་། ང་རང་ཚོ་བོད་ནང་ལ་གྲོངས་མཁན་ག་ཚོད་དེ་ཚོ་དང་ད་ལྟ་མང་པོ་ཅིག་ཨ་རེས་ཆགས་འདུག་ཨ། རྒྱ་མི་གི་རྒྱ་མི་ཡག་དྲག་ང་ཚོ་སྐད་འབོད་རྒྱག་རྒྱུ་ང་རང་གི་བསམ་ཚུལ་ལབ་ཀྱི་ཡོད། ད་གུ་རུབ་ང་ཧའོ་མེད་ར། SFT གི་ལྟ་བ་ག་རེ་ཡིན་འདི་ཁྱེད་རང་ཚོ་SFT ག་ཅིག་ལྟ་ག་རྒྱུ་དར་གང་ཚ་འདྲི་ཤེས་ཀྱི། ངའི་ཐོག་ནས་ག་རེ་ཡིན་ན། གལ་སྲིད་ང་ཚོ་གི་སྐད་འབོད་འདྲ་བོ་རྒྱབ་ཅིག་བྱས་ན་ར། འཛམ་བུ་གླིང་མི་མང་གི་ཧ་གོ་རེད། ཨིན་ཇི་དེ་ཚོ་ཕྱི་རྒྱལ་ལུང་པ་གི་ཡོད་ར། ཕྱི་རྒྱལ་ཁབ་ཀྱི་མི་མང་དེ་ཚོ་བོད་པ་མིན་པ་བྱས། ཕྱི་རྒྱལ་ཁབ་ཀྱི་མི་མང་དེ་ཚོ་ཧ་གོ་ན། ཨ་ནི་ཁོང་ཚོ་གི་ར་པྲེ་ཤར་དེ་རྒྱ་མི་ག་སླེབས་སྐོར་ངེད་ཀྱི་བསམ་ཚུལ་ཡིན་ད། རྒྱ་མི་ག་སླེབས་དུས་རྒྱ་མི་གི་རང་བཞིན་མེད་པ་ཨེག་ཤན་ལེན་དགོས་ཐུག་སྐོར། ནང་བཟོ་དགོས་ན་རེད། ལམ་ཁ་བཟོ་དགོས་ན་ག་རེ་བྱེད་དགོས་ན་ཁོང་ཚོ་ཨེག་ཤན་ལེན་གྱི་རེད། ཕྱི་རྒྱལ་ལུང་པ་ག་བ་དང་ག་བ་ས་ཡོམ་རྒྱག་ན་རེད། མེ་ཤོར་ན་རེད། ཁོ་རང་ཚོ་ཡུལ་གྱི་མི་དེ་ཚོ་ལ་པྲེ་ཤར་སླེབས་ཀྱི་འདུག་རང་བཞིན་མ། ཁོང་ཚོ་གི་ཧེཌ་གི་བྱེད་འགྲོ་གོ། རྒྱ་མི་གི་བྱེད་སྒོ་རེད། ཡག་པོ་ཡོད་རེད་ལབ་ཡ་ཡོད་མ་རེད་ད། མ་བྱེད་རང་བྱེད་རེད། ཡང་མེད་ན་ང་ཚོ་ག་ལ་ཁོང་ཚོ་གི་སྐབས་ཚ་བྱེད་རྒྱུ་ཤ་བ་རེད། རྒྱ་མི་བོད་ཀྱི་ས་ཆ་དེ་རྒྱ་མི་ག་ཅིག་ཡིན་ན་ཁོ་རང་ཚོ་ཨེག་ཤན་ལེན་རྒྱུ་རང་རེད། ང་ཚོ་ལ་གོ་ར་མ་རེད་ལབ་ནི། ང་རང་ཚོ་གི་ལ་རྒྱ་མི་གི་ལས་ཀ་བྱེད་སྒོ་རེད། སྙིང་རྗེ་མོ་འདུག་ཨེ། རྒྱ་མི་གི་ཁ་ཆེ་དོན་ན་འདི་གི་མེད་རེད། རྒྱ་མི་ལུང་པ་བོད་ལུང་པ་དེ་སུ་ག་ཅིག་རེད། རྒྱ་མི་ག་ཅིག་རེད། ང་ཚོ་ག་ཅིག་རེད། ང་ཚོ་གི་འགན་འཁྱེར་ཡ་དེ་གལ་ཆེན་པོ་རེད་བ། འདི་ལ་ཁྱོད་ཚོ་གཤེ་གཤེ་རྒྱག་མཁན་ཅིག་དང་དངོས་གནས་རྒྱ་མི་སོག་ད་འདི་ཚོར་ད་ལོ། ད་འདི་བི་ལོག་འདི་ཞེ་དྲག་ད་ལྟ་གི་མ་རེད། ང་ཧ་གོ་ཡོད་ཁྱོད་རང་ཚོ་གི་ར། But still ལན་འདི་རྒྱག་ཡ་ཡིན། ཁྱོད་རང་ཚོ་འདི་བི་ཌི་ཡོ་འདི་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་གྱིས། གླང་དར་མ་ཁ་ཤས་ཅིག་འདུག་འོ་དེ་ཨམ་ཅོག་ནང་བླུག་རོགས་གྱིས། ཨམ་ཅོག་འོག་ལ་ཚག་སྒྲ་འདྲ་བོ་ཅིག་སྤྲད་རོགས་བྱེད་ལོ། ཡ་ཡ་ནི་ཚང་མ་ལོ་མཇལ་ཆོག་པ་བྱེད། ཨ་ནི་དེ་རིང་མ་ཎི་དང་སྐད་འབོད་མཉམ་དུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདི་མི་འདུག་ར་མ། བོད་རྒྱལ་ལོ། ཧ་ལོ། ཧ་ལོ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་གི་ང་ཚོའི་དེ་ལས་འགུལ་ཧོབ་ཏ་ལ་སྤེལ་དགོས་ཡ་དེ་ད་རྣམ་པ་ཚོ་མཁྱེན་མཁྱེན་རེད། ད་ལྟ་གཞུག་གུ་མ་ག་ལེ་ག་ལེ་འགྲེལ་བཤད་རྒྱབ་ཆོག་པ་བྱེད་རོགས། ཨ་ནི་ད་དང་པོ་དེ་ལ་ང་ཚོ་ད་ཅིག་ལས་འགུལ་འགོ་མ་བཙུགས་སྔོན་ལ་ང་ཚོས་བོད་རྒྱལ་ཁབ་ཆེན་པོ་རྒྱལ་ལོ་ནས་འགོ་བཙུགས་ཡ་ཡིན། བོད་རྒྱལ་ལོ། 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 ཨ་ནི་ད་འདི་གཞུག་གུ་དེ་ལ་རྒྱལ་གཅེས་དཔའ་བོ་དཔའ་མོ་རེད། ད་ག་ནང་བཞིན་ཉེ་ཆར་ད་ས་ཡོམ་གྱི་རྐྱེན་པས་སྲོག་གཅོད་སྲོག་འགྲོ་བ་དང་ཚང་མའི་ཆེད་དུ་ལ་ང་ཚོ་སྐར་མ་གཅིག་མྱ་ངན་གུས་འདུད་ཞུ་ཡས་ཡིན། སོ་སོ་སྒེར་ནས་ཨ་ནི་ཡི་གེ་གཅིག་བྲིས་ཡོད། ཨ་ནི་ཡི་གེ་དེ་ང་རང་གི་ཧྥ་རན་ཆི་སྒང་ལ་བྲིས་ཡོད་རོ། ཨ་ནི་ང་རང་ཚོ་གི་རྒྱུན་ལས་གཅིག་གི་ཨིན་ཇི་སྒང་ལ་ཀློག་རེད། ཨ་ནི་བོད་སྐད་སྒང་དེ་ལ་འགྲེལ་བཤད་ཞིག་བརྒྱབ་ན་ཡག་པོ་འདུག་བསམ་སོང་། དེ་རིང་ང་རང་ཚོ་གི་ལས་འགུལ་འདི་སྤེལ་གྱི་རྒྱུ་མཚན་ག་རེ་ཡིན་མིན་བྱས། འོ་འདི་ཚང་མ། Bonjour à toutes et à tous. Je suis Yang Qian, présidente de l'association Étudiants pour un Tibet libre. འདི་འདྲ་ཞིག་མ་གཏོགས་ཕྱི་རྒྱལ་ཁག་ལ་ཐོན་གྱི་ཡོད་མ་རེད་བ། སྤྱིར་བཏང་ས་ཡོམ་འདྲ་བོ་ཅིག་ལུང་པ་ཅིག་ལ་ས་ཡོམ་ཅིག་བརྒྱབ་དུས་ཕལ་ཆེར་ཕལ་ཆེར་བདུན་ཕྲག་གཅིག་མན་གསར་འགྱུར་གསལ་བསྒྲགས་ནང་ལ་བཏོན་བསྡད་ཀྱི་རེད། ད་ད་ལྟ་ཉེ་ཆར་ང་ཚོ་བོད་ཁ་ཅིག་འདྲ་བོ་ཅིག་ཆ་བཞག་ན་ས་ཡོམ་བརྒྱབ་པའི་ཉིན་མོ་དེ་ལ་རེད་བ། ད་ཧྥ་རན་སི་གི་གསར་འགྱུར་འདྲ་བོ་ཆ་བཞག་ན་སེ་ཀན་10་15་ཞིག་བཏོན་ཡོད་ས་ཡོད་ཕལ་ཆེར། འདི་གཞུག་གུ་འདི་ནས་འདི་སྒང་ལ་སྐད་ཆ་བཤད་མཁན་ཁོ་རང་མི་འདུག་བ། གང་ཡིན་ལབ་ན་ང་ཚོ་བོད་ནང་ནས་མར་གསར་འགྱུར་ཐོན་ཡས་ཀྱི་འདི་རྒྱ་ནག་གིས་བཀག་བཞག་ཡོད་རེད་བ། ད་ད་ལྟ་ང་ཚོས་ཀྱི་གལ་ཆེ་བ་ཅིག་ག་རེ་མཐོང་གི་འདུག་ལབ་ན། རྒྱལ་སྤྱིའི་ཐོག་ལ་རེད་བ། ང་ཚོའི་ངོས་ནས་ད་ཅིག་གསར་འགྱུར་ཐོག་ལ་འདི་ཤུགས་རྒྱག་རོགས་བྱེད་ལབ་ནས་ང་ཚོ་གི་ད་ཅིག་དམིགས་ཡུལ་དོན་དག་ལྟེ་བ་དེ་འདི་འདྲའི་འདྲ་བོ་ཅིག་ཡིན། ད་ལྟ་དེ་བདེ་སྐྱོང་ལགས་ནས་མར་དབྱིན་ཇིའི་ཐོག་ནས་མར་གསུང་བཤད་གནང་ཡ། Often politicizes such events, as we saw after the 2010 Kyegudo earthquake, where international aid was severely hindered. We must remain vigilant and demand a transparent and open response. Humanitarian aid must be immediate and effective. For this, it is essential that the People's Republic of China allows unrestricted access to humanitarian ཟེར་རེད། ད་འདིའི་སྒང་ལ་ཁོ་རང་གིས་ད་ལྟ་དཔེ་ཞིག་བཞག་གི་འདུག་བ། དཔེར་ན་ཆ་བཞག་ན་ཊིག་ཊོག་འདྲ་བོ་བྱས་ན་ད་ལྟ་ཉེ་ཆར་ཨ་རིའི་གཞུང་གིས་ད་ཊིག་ཊོག་འདི་བཀག་སྡོམ་བྱས་འདྲ་བོ་ཅིག་ཐག་གཅོད་བྱས་རེད་བ། འདི་བྱས་བཀག་སྡོམ་བྱས་ཐག་གཅོད་བྱས་པའི་གི་རྗེས་ལ། དེ་ནས་ཡང་ཨ་མི་རི་ཀ་ནང་ལོགས་ལ་ཊིག་ཊོག་བེད་སྤྱོད་བཏང་མཁན་མང་པོ་ཅིག་ཡང་རྒྱ་ནག་གཞུང་གིས་བཟོས་རྒྱུ་ཡང་ད་ལྟ་རེཌ་ནོཊ་ལབ་ཡ་ཅིག་ཡང་གཞན་པ་ཅིག་སྒང་ལ་ཡང་ཁོ་རང་ཚོ་འགྲོ་བྱས། ད་འདི་དུས་སྒང་ལ་ཁོ་རང་ཚོ་གི་ད་གལ་ཆེན་པོ་ཞིག་ག་ཆགས་ཡོད་འདུག་ལབ་ན། རྒྱ་ནག་གཞུང་གིས་བཟོས་རྒྱུ་གི་ད་སྤྱི་ཚོགས་དྲ་རྒྱ་གི་ད་ལྟ་ཊིག་ཊོག་ཡིན་ནའི་རེད། རེཌ་ནོཊ་ཡིན་ནའི་རེད། དེ་འདྲའི་མང་པོ་ཅིག་མི་ཚོས་བེད་སྤྱོད་བཏང་བསྡད་དུས་སྒང་ལ། ད་འདི་གི་མི་འདི་ཕུགས་རྒྱང་རིང་པོ་ལ་དཀའ་ངལ་ག་འཕྲད་ཀྱི་ཡོད་ལབ་ན། བོད་ནང་གི་དཀའ་ངལ་རེད་བ། ད་ཡུ་གུར་མི་རིགས་ཀྱི་དཀའ་ངལ། ད་ཧོང་ཀོང་མི་རིགས་ཀྱི་དཀའ་ངལ། འདི་ཚོ་གི་གནས་ཚུལ་ཚང་མ་མི་འདི་རྒྱ་ནག་གཞུང་གི་སྤྱི་ཚོགས་དྲ་རྒྱ་སྒང་ལ་འདི་ཚོ་ཚང་མ་བཀག་སྡོམ་བྱེད་ཀྱི་ཡོད་རེད་བ། ད་འདི་ཚོ་བེད་སྤྱོད་བཏང་མཁན་འདི་ཚོ་གིས་ད་ལྟ་ད་བོད་ནང་ལོགས་དཀའ་ངལ་མེད་པ་འདྲ་བོ་ཞིག་རེད་བ། ད་རྒྱ་ནག་ནང་ལོགས་དཀའ་ངལ་མེད་པ་ཞིག་རེད་བ། ད་རྒྱ་ནག་གཞུང་གི་དམིགས་ཡུལ་འདི་རེད་ཟེར་བ། འདི་ཡིན་དུས་སྒང་ལ་ད་ང་རང་ཚོ་སོ་སོའི་གི་ངོ་ཤེས་པ་ནང་ལོགས་གྲོགས་པོ་གྲོགས་མོ་ནང་ལོགས་ལ་རྒྱ་ནག་གཞུང་གི་ད་ད་ལྟ་སྤྱི་ཚོགས་དྲ་རྒྱ་སྒང་ལ་ད་ལྟ་བེད་སྤྱོད་བཏང་ཡ་ཨེབ་ལི་ཀེ་ཤན་འདི་འདྲ་ཡོད་རེད་བ། འདི་འདྲ་བེད་སྤྱོད་བཏང་མཁན་ཡོད་ན་ཅིག་ཁོ་རང་ཚོ་ལ་ཅིག་གནས་ཚུལ་ཚོ་སྤྲད། ཁོ་རང་ཚོ་ལ་འགྲེལ་བཤད་ཞིག་བརྒྱབ། འདི་ཚོ་བྱས་དེ་ཡང་གལ་ཆེན་པོ་ཞིག་མཐོང་གི་འདུག་ཟེར་འདི་འདྲ་ཞིག་གསུང་གི་འདུག་ད་དེ་ནས་ད་དཔེར་ན་ཆ་བཞག་ན་ཉེ་ཆར་ད་ལྟ་ICT རེད་བ། International Campaign for Tibet ཁོ་རང་ཚོ་གི་ད་ལྟ་རི་པོར་ཊི་བཏོན་སོང་། རི་པོར་ཊི་འདི་ནང་ལོགས་ལ་ཕལ་ཆེར་ཕལ་ཆེར་བོད་ནང་ལོགས་ལ་ད་ད་ལྟ་ཆུ་རགས་ལབ་རང་ཚོ་ཌེམ་197འདི་འདྲས་ཞིག་ད་རྒྱ་ནག་གཞུང་གིས་བརྒྱབ་ཚར་གི་འདུག་ད་ད་ལྟ་འདི་ད་སྤྱི་བཏང་གི་ད་ས་ཡོམ་ལབ་ཡ་འདི་ད་རང་བྱུང་གི་དཀའ་ངལ་ཅིག་རེད་བ། ཡིན་ནའི་ད་ལྟ་འདི་ཚོ་ཆུ་རགས་མང་པོ་ཅིག་རྒྱག་དུས་སྒང་ལ་འདི་གི་ཡང་དེ་ལ་ཡང་གནོན་ཤུགས་ཅིག་ཡོད་རེད་བསམ་གི་འདུག་ར། ད་འདི་ང་ཚོ་ངའི་མི་གཅིག་གིས་ལབ་རྒྱུ་མ་རེད། འདི་སྒང་ལ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ལབ་ཀྱི་ཡོད་རེད་བ། ག་ཅི་ལབ་ན་ཆུ་འདི་ཚོ་བཀག་ཆུ་ག་གམ་གི་མང་ང་བསགས་པ་རེད་ཅེ་ན་ཆུ་ལ་ལྗིད་ཁོག་ཅིག་ཡོད་རེད་བ། ལྗིད་ཁོག་འདི་གི་ས་སྒང་ལ་ལྗིད་ཁོག་ཅིག་སྤྲད་དུས་སྒང་ལ་སྤྱི་བཏང་གི་བོད་ཀྱི་ས་འདི་སྤྱི་བཏང་གི་མི་འདི་ད་ཅིག་ག་ལབ་རེད། ས་ཡོམ་འཁྲུག་པོ་ཅིག་ཡིན་དུས་སྒང་ལ་ལྗིད་ཁོག་ག་གམ་ཞིག་མང་ང་སྤྲད་ན་འདི་ས་ཡོམ་འདི་ནམ་རྒྱུན་ལོ་10་ལ་རྒྱག་ཡ་གི་ས་ཡོམ་འདི་ཡིན་ན་ཁོ་སྔོན་ལ་རྒྱག་ཡ་གི་ཉེན་ཁ་ཅིག་ད་ནི་ཚན་རིག་པ་མང་པོ་ཅིག་གིས་དཔེ་གསལ་པོ་གསུང་གི་ཡོད་རེད། འོ་འདི་འདྲས་ཅིག་ཆགས་ཀྱི་འདུག་ར། འདི་ཡིན་དུས་སྒང་ལ་ཡང་ད་ལྟ་དཔེར་ན་ཆ་བཞག་ན་ཁ་སང་ང་ཚོ་ཡང་སྙིང་རྗེ་ང་རང་ཚོ་དེ་ང་འདི་སྐོར་ཅིག་གསལ་བཤད་ཅིག་ཏོག་ཙམ་ཞུ་འདོད་བྱུང་། བོད་པ་འགའ་ཤས་ཅིག་གིས་ད་ང་རང་ཚོ་ལ་ཁོ་རང་ཚོ་གི་སེམས་འཚབ་འདྲ་བོ་ཅིག་བཤད་ཀྱི་འདུག་ཁྱེད་རང་ཚོ་སྐད་འབོད་བྱས་པ་རེད་ཅེ་ན་ཡང་ཅིག་ཁྱེད་རང་ཚོའི་སྐད་འབོད་འདི་ཕལ་ཆེར་ཕལ་ཆེར་ཆབ་སྲིད་ཀྱི་ལག་ཆ་ལ་འགྱུར་ཡས་ཀྱི་མི་འདུག་ཉེན་ཁ་ཅིག་མཐོང་གི་མི་འདུག་བས་ཟེར་བ། ད་ལྟ་བོད་ནང་ལོགས་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་ཟེར་བ། དངོས་གནས་བ་འདི་སེམས་འཚབ་དེ་ལ་ང་གུས་འདུད་བྱེད་ཀྱི་ཡོད། ང་རང་ཚོ་ད་འདི་ཚོ་སེམས་འཚབ་དང་བསམ་ཚུལ་དེ་ང་ཚོ་ལ་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ལབ་ནས་ཞུ་ཡས་ཡིན། ད་ཡིན་ནའི་ཡང་ང་རང་ཚོའི་གི་སེམས་པ་ནང་ལོགས་ལ་འདི་ག་དུས་ནས་བརྗེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ད་ད་རིང་དིང་རི་རེད་བ། ད་ལྟ་དབུས་གཙང་ལ་ས་ཡོམ་བྱུང་བ་འདི་བོད་ནང་ལོགས་ལ་ས་ཡོམ་ཐེངས་མ་དང་པོ་མ་རེད་བ། འདི་སྔོན་ལ་ས་ཡོམ་ད་འདས་པའི་2010་ལ་ས་ཡོམ་སྡུག་ཅག་ད་འཁྲུག་ཆ་ད་ལྟ་8.1་འདི་འདྲས་ཅིག་བྱུང་ཚར་རེད་བ། འདི་སྔོན་ལ་ས་ཡོམ་ད་ལྟ་ཆུང་ཆུང་དེ་འདྲ་མང་པོ་བྱུང་ཚར་རེད། འདི་ས་ཡོམ་འདི་ཚོ་བྱུང་བའི་གི་རྗེས་ལ་རྒྱ་ནག་གཞུང་གིས་རེད་བ། ག་འདྲས་ས་ཡོམ་དེ་བེད་སྤྱོད་བཏང་ཡོད་མེད་འདི་ང་ཚོ་ཁྱོན་ནས་རང་བརྗེད་ཀྱི་ཡོད་མ་རེད་བསམ་གྱི་འདུག་ར། དཔེར་ན་ཆ་བཞག་ན། འདས་པའི་ང་རང་ཚོ་ཉམས་མྱོང་གི་ཐོག་ནས་མ་འོངས་པ་ལ་ང་ཚོ་ལས་འགུལ་སྤེལ་སྟངས་འདི་སྒང་ལ་ང་ཚོ་འཆར་གཞི་སྒྲིག་སྟངས་འདི་གལ་ཆེན་པོ་རེད་བ། རྒྱ་ནག་གཞུང་གིས་ག་རེ་བྱས་ཡོད་རེད། ད་སྐྱེ་རྒུ་མདོ་ལ་ད་ལྟ་དོན་གྲུབ་ལགས་ཀྱིས་གསུངས་སོང་རེད་བ། ད་ལྟ་ང་ཚོ་ཚོགས་གཙོ་དབྱངས་ཅན་གྱིས་གསུངས་སོང་། སྐྱེ་རྒུ་མདོ་ལ་ག་རེ་བྱས་ཡོད་རེད། མི་མང་གི་མི་འདི་གཅིག་ཞལ་འདེབས་རྒྱག་རྒྱུ། གཞུང་རང་གིས་ད་གང་ཅི་ཐེར་འབུམ་གཅིག་འདི་འདྲ་སྐད་ཆ་བཤད་ཡོད་རེད། ད་རྒྱ་ནག་གཞུང་གིས་ཁྱབ་བསྒྲགས་ཞུ་བྱས་ཡོད་རེད་བ། ཡིན་ནའི་ས་གནས་རང་ལ་དངུལ་ག་ཚོད་ཅིག་འབྱོར་ཡོད་རེད་ར། མི་མང་ལ་ག་ཚོད་ཅིག་འབྱོར་ཡོད་རེད། དེ་ནས་ང་ཚོས་ད་ཅིག་མི་རབས་དང་མི་རབས་བསྡད་བསྡད་པའི་གི་མི་འདི་བོད་པ་མང་པོ་ཅིག་གི་ས་ཆ་རྒྱ་ནག་གཞུང་གིས་ཚུར་འཕྲོག་ཁ་ག་རེ་ལ་གཡར་ཡོད་ཟེར་ན། ཨོ་ཁྱེད་རང་ཚོ་གི་ཁང་པ་རྙིང་པ་ཚོ་སྔོན་མ་ཉེན་ཁ་ཆེན་པོ་རེད་ཤག་ང་ཚོ་ཁང་པ་གསར་པ་རྒྱག་གི་ཡིན་ཟེར་ལབ་ར། བོད་པའི་གི་ས་དེ་འཕྲོག་བྱས་ར། ཁོ་རང་ཚོ་རང་ད་འདི་ནང་ལོགས་ལ་ཀ་རབ་ཤན་གྱི་རྙོག་དྲ་ཡང་མང་པོ་བྱུང་ཡོད་རེད་བ། པེ་ཤག་ག་ཚོད་ཟ་ཡོད་རེད་བ། འབྲོག་པ་འདི་ཚོ་ལ་དཀའ་ངལ་ག་ཚོད་ཞིག་འཕྲད་ཡོད་རེད། འདི་ས་ཁུལ་དེ་ལ་རེད་བ། འདི་ཚོ་ཚང་མ་ང་ཚོ་ཡང་བརྗེད་རྒྱུ་ཡོད་མ་རེད་བསམ་གི་འདུག་ག་ལབ་ན། རྒྱ་ནག་གཞུང་གི་སྲིད་ཇུས་དེ་ང་ཚོ་ལོ་གཅིག་གཉིས་ཀྱི་སྲིད་ཇུས་མ་རེད་བ། ལོ་70་ནང་ལ་ང་ཚོ་རྒྱ་ནག་གཞུང་གིས་བོད་ནང་ལ་འཛིན་པའི་སྲིད་ཇུས་དེ་ང་ཚོ་ཚང་མ་མཐོང་ཡོད་རེད་བ། ང་ཚོ་ཚང་མ་མྱོང་ཡོད་རེད། མང་པོ་ཅིག་གི་མི་འདི་ད་ལྟ་ཡང་སོ་སོའི་ནང་མི་ཕ་གིར་ལྷག་ཡོད་རེད་བ། ཧ་གོ་གི་རེད་བ་དེ་ཚོ། འདི་ཡིན་དུས་ལ་ཡང་ཅིག་སྒང་ནས་མར་ང་ཚོས་ཀྱི་ཅིག་གསལ་བཤད་བྱས་ཏེ་གལ་ཆེན་པོ་ཞིག་མི་མང་གིས་ང་ཚོ་ལ་བསམ་ཚུལ་གནང་བ་དེ་ལ་ཐུགས་རྗེ་ཆེ་རེད་བ། ཡང་ང་རང་ཚོས་ཀྱི་མར་གསལ་བཤད་བྱས་དེ་ལ་འདི་ང་ཚོས་ཀྱི་རྒྱུ་མཚན་དེ་ག་རེ་ཡིན་ཟེར་ལབ་ན་རེད་བ། ཆབ་སྲིད་ཀྱི་ལག་ཆ་ལ་ང་ཚོས་ཀྱི་བསྒྱུར་གྱི་མེད་ད་ཟེར་བ། ས་ཡོམ་བྱུང་བའི་གི་རྗེས་ནས་རྒྱ་ནག་གཞུང་རང་གིས་མི་འདི་བེད་སྤྱོད་བཏང་ཚར་སོང་ད་ཟེར་བ། ད་རིང་དེང་རི་ལ་འདི་གི་སྔོན་ལ་རེད་བ། བོད་ནང་ལོགས་ལ་ས་ཡོམ་བྱུང་རེད། བོད་ནང་ལོགས་ལ་མི་འདི་ད་དཀའ་ངལ་མང་པོ་ཞིག་འཕྲད་རེད། ག་དུས་ཡིན་ན་རྒྱ་ནག་གཞུང་གིས་འདི་ཆབ་སྲིད་ཀྱི་ལག་ཆ་ཅིག་ལ་བསྒྱུར་ཚར་ཡོད། དཔེར་ན་ཆ་བཞག་ན་ང་ཚོ་མཐོང་གི་འདུག་བ། རྒྱ་མི་དཔོན་པོ་རྒྱ་མི་དམག་མི་འདི་འདྲའི་སླེབས་བྱས་བོད་པ་ཕྲུ་གུ་བུ་ཕྲུག་རེད་ད། ལོ་9་10་འདི་ཚོ་ལ་རྒྱ་ནག་གི་རྒྱལ་དར་ར་ཞིག་འཇུས་བཅུག་རེད་བ། ད་གང་ཅི་དངོས་གནས་ཁ་ལ། རྒྱ་ནག་སྤྱི་མཐུན་རྒྱལ་ཁབ་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་ཡ་ད་མི་འདི། ད་འདི་ནས་བོད་པའི་ཨ་མ་གཅིག་གིས་མི་ད་མི་སྙིང་རྗེ། སོ་སོའི་གི་རེད་བ་ད་སེམས་ཅན་མང་པོ་ཅིག་འགྲོ་ད་འཕྲོ་བརླག་འགྲོ་ཚར་རེད། སོ་སོའི་གི་ནང་ལུག་ཚར་རེད། སོ་སོའི་ནང་མི་འདས་གྲོངས་འགྲོ་ཡོད་རེད། རྒྱ་མི་གཞུང་གིས་ག་རེ་བྱེད་ཀྱི་ཡོད་རེད། ཁང་པ་ལམ་སང་ཁང་པ་ཞིག་ནང་ལ་འདི་བྱེད་དུས་སྒང་ལ་རྒྱ་མི་གཞུང་གི་པར་ནང་ག་རེ་སྟོན་གྱི་ཡོད་རེད། སྙིང་རྗེ་ཨ་མ་དེ་གིས་ཞི་ཅིན་ཕིང་གི་པར་ཞིག་ཡར་སྒྲིག་གི། ད་ཞི་ཅིན་ཕིང་བཀའ་དྲིན་ཆེན་པོ་ཡིན་ང་ཚོ་ལ་ཞུ་ཅིག་འདི་རྒྱ་ནག་གཞུང་གི་ཁྱབ་བསྒྲགས་ནང་བེད་སྤྱོད་བཏང་གི་འདུག་འདི་ཚོ་ཡང་ང་རང་ཚོའི་གི་སེམས་པ་ནང་བསྡད་དགོས་རེད་བསམ་གྱི་འདུག་ར། དེ་ནས་ད་ང་ཚོ་བཙན་བྱོལ་ནང་ལ་མི་འདི་རང་དབང་ལུང་པ་ལ་ཡོད་དུས་སྒང་ལ་ང་རང་ཚོ་ལ་འགན་ཅིག་ཡོད་རེད་བསམ་གྱི་འདུག་ང་རང་ཚོ་ལ་མི་འདི་ཐོབ་ཐང་ཅིག་ཡོད་རེད་བསམ་གྱི་འདུག་བོད་ནང་ལོགས་ཀྱི་གནས་ཚུལ་འདི་བོད་པ་མང་པོ་ཅིག་གིས་ཤེས་ཐུབ་ཀྱི་ཡོད་མ་རེད། ག་ཅི་ཡིན་ལབ་ན། ཁ་སང་ཉི་མ་གཉིས་ཀྱི་སྔོན་ལ་ད་ལྟ་ས་ཁང་ད་ལྟ་ང་ཚོ་བཙན་བྱོལ་ནང་ཡོད་པའི་ས་ཁང་ཁ་ཤས་ཀྱིས་དཔེ་གསལ་པོ་གསུང་གི་འདུག་བོད་ནང་ལོགས་ཀྱི་ད་ལྟ་ས་ཡོམ་བྱུང་བའི་གི་རྗེས་ལ་བོད་པ་མང་པོ་ཅིག་གིས་ས་ཡོམ་དེ་དུས་དེ་ལ་མི་འདི་དཀའ་ངལ་འདི་འདྲས་ཅིག་བྱུང་ཤག་དེ་ལ་མི་འདི་འདྲས་མང་པོ་ཞིག་འདས་གྲོངས་འགྲོ་ཤག་དེ་ལ་མི་འདི་ཁང་པ་འདི་འདྲས་ཅིག་ལུས་ཤག་དགོན་པ་འདི་འདྲས་ཅིག་མེད་པ་ཆགས་ཤག་རེད་བ། འདི་འདྲས་བྱེད་དུས་ག་ལ་བོད་པ་མི་21་ཞིག་ད་ལྟ་རྒྱ་ནག་དམག་མི་གིས་བཀོང་ཚར་འདུག་ཁོང་ཚོ་ལ། ཁོང་ཚོ་རེད་བ། ཕར་བཙོན་ཁང་ལ་ཁྲིད། མང་པོ་ཅིག་ལ་མི་འདི་ཉེས་པ་ཡི་བཏང་ཚར་འདུག་བ། འདི་ག་རེ་བྱས་ནས་རེད་ལབ་ན་རྒྱ་མི་གཞུང་གི་ཞེད་སྣང་ཆེ་ཤོས་དེ་ད་ག་རང་རེད་བསམ་གྱི་འདུག་རེད་བ། ང་རང་ཚོ་ས་ཡོམ་བྱུང་བའི་གི་རྗེས་ལ་ད་ལྟ་དོན་ལགས་གསུངས་པ་དེ་རེད། ས་ཡོམ་བྱུང་བའི་གི་རྗེས་ལ་གོ་སྐྱོ་དང་པོ་སུས་ཀྱིས་བརྒྱབ་སོང་རེད་བ། ང་ཚོ་བོད་པ་མི་གིས་བརྒྱབ་སོང་ད་རེད་བ། རྒྱ་མི་གཞུང་གིས་རོགས་པ་བྱས་ཡོད་མ་རེད་ད་རེད་བ། མདོ་དབུས་ཁམས་གསུམ་ནས་མི་འདི་བོད་པ་ཚང་མས་ལམ་སང་ཁོ་ར་དངོས་གནས་ཁོ་ར་ཨ་མ་མ་མ་ད་ང་ཚོ་པར་འདི་ཚོ་ནང་མཐོང་གི་འདུག་བ། ད་ལྟ་ཉལ་ཆས་རེད། ཟ་ཡ་འཐུང་ཡ་རེད། ཆུ་ཡིན་འདྲ་རེད། དེ་ནས་ད་ལྟ་ང་པར་གཅིག་ནང་ད་ང་ཧང་ཁོ་ར་སངས་སོང་། མོ་ཊ་14་དེ་འདྲ་ཞལ་འདེབས་ཡིན་ཟེར་ལབ་འགྲོ་བ། ཕ་གི་ལ་དཀའ་ངལ་ད་ལྟ་ས་ཡོམ་ད་འདི་འདྲས་ང་རང་ཚོ་བོད་པ་ནང་ལོགས་ཀྱི་འདི་ང་རང་ཚོ་སྤོབས་པ་བྱེད་ཡ་རེད་བསམ། རྒྱ་མི་གཞུང་འདི་ལ་ཞེད་ཀྱི་ཡོད་བསམ། འདི་ཞེད་ནས་ད་འདིའི་སྐོར་ལ་གནས་ཚུལ་བཏང་ཡ་ཚོ་མི་འདི་ལམ་སང་བཀག་སྡོམ་བྱེད་ཀྱི་འདུག་ལགས་སེ། ད་ངས་སྐད་ཆ་མང་པོ་འགྲོ་ཆགས། བསམ་ཚུལ་དང་འདི་ཚོ་མང་པོ་ཞིག་ལབ་སོང་བ། འདི་ང་ཚོའི་བོད་ནང་ལ་ས་ཡོམ་བྱུང་བ་འདི་ཐེངས་མ་དང་པོ་མ་རེད་བ། ཚང་མ་ཡག་པོ་ཞིག་ལྟ་ན། 2014། 2010། རྒྱ་མི་གིས་འདི་བེད་སྤྱོད་བཏང་ནས་ཆབ་སྲིད་ལ་ང་ཚོ་གིས་བསྒྱུར་ཡོད་མ་རེད་བ། ཆབ་སྲིད་ལ་ཁོ་རང་ཚོ་གིས་བསྒྱུར་གྱི་འདུག་བ། ཁོ་རང་ཚོ་གིས་བསྒྱུར་ནས་བོད་པ་འདི་བེད་སྤྱོད་བཏང་བྱས་ཁོ་རང་ཚོ་ད་ལྟ་བར་དུ་ས་ཡོམ་བྱུང་དུས་ཁོ་རང་ཚོ་ག་རེ་བྱས་མི་འདི་ཚང་མ་ལྟ་ནས་ང་རང་ཚོ་གིས་མིག་གདང་ཡ་དང་གཟབ་གཟབ་བྱས་འདི་ངེད་ཀྱི་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དངོས་གནས་ལབ་ཡིན་རོ། སོ་སོའི་གི་ག་ལ་བར། ང་རང་ཚོ་གི་ལས་འགུལ་ག་རེ་བྱེད་ན་པས་བོད་ནང་ལ་ཡོད་པའི་གི་བོད་པ་དེ་ཚོ་ཨང་ཀི་དང་པོ་བཞག་བྱས། ཨ་ནི་ང་རང་ཚོ་གི་ལས་འགུལ་ད་ལྟ་བར་དུ་བྱེད་བཞིན་པ་རེད། དེ་ང་རང་ཚོ་མུ་མཐུད་ནས་བོད་ནང་ལ་ཡོད་པའི་བོད་པ་དེ་ཚོ་ཨང་ཀི་དང་པོ་བཞག་ནས་ང་རང་ཚོ་གི་ལས་འགུལ་དེ་སྤེལ་ནས་འགྲོ་ཡ་ཡིན་ཟེར་ནས་ལབ་ཡ་ཡིན་རོ། ཨ་ནི་དེ་མཉམ་དུ་ང་ཚོ་གི་ཁ་གཏད་དེ་རྒྱ་ནག་གཞུང་། འདི་ང་རང་ཚོ་རྟག་པར་ཞིག་ང་རང་ཚོ་གི་ལས་ཀ་ག་རེ་བྱེད་ན་པས་སེམས་པ་ནང་ལ་འདི་བཞག་གི་ཡོད། ཁ་གཏད་འདི་རྒྱ་ནག་གཞུང་། དམིགས་ཡུལ་འདི་དམིགས་ཡུལ་དང་རེ་བ་འདི་དང་ཚང་མ་བོད་ནང་ལ་ཡོད་པའི་གི་བོད་པ་འདི་ཚོ་སྒང་འདི་ལ་བཞག་ནས་ང་རང་ཚོ་ལས་འགུལ་ག་རེ་སྤེལ་ན་ཡང་འདི་ང་ཚོ་གི་ཨང་ཀི་དང་པོ་འདི་བཞག་ཡོད། འོ་འདི་གསལ་པོ་བྱས་ནས་ཞུ་ན་བསམ་ཟེར་བ། ཨ་ནི་འདི་མཉམ་དུ་ད་ད་ལྟ་དྲ་རྒྱ་མང་པོ་ཞིག་ཨ་ནི། རྒྱ་མི་ག་ཅིག་གི་ཊིག་ཊོག། ད་ཊིག་ཊོག་སྒང་ལ་ཡོད་མཁན་དེ་ཚོ་དང་། ཨིན་སི་ཊ་གྷ་རམ་དང་། ད་དྲ་རྒྱ་མང་པོ་ཞིག་ལ་བརྙན་ཐུང་མང་པོ་ཞིག་ང་ཚོ་གི་མཐོང་གི་རེད་བ། བརྙན་ཐུང་མང་པོ་ཞིག་ང་རང་ཚོ་གི་མཐོང་གི་མ་རེད། རྒྱ་མི་གཞུང་གིས་ང་རང་ཚོ་གི་ད་ཕྱི་རྒྱལ་ཁབ་ལ་ག་རེ་ཡོད་མེད་ང་རང་ཚོ་གི་ཚང་མ་ཧ་གོ་ར་ན་ཚང་མ་ཧ་གོ་མ་རེད། ཡིན་ན་ང་རང་ཚོ་གི་སྒེར་ནས་རྟག་པར་ཞིག་ག་ལ་བོར་བ་ང་རང་ཚོ་སོ་སོ་གི་དོ་སྣང་བྱས་ནས་སྤུས་དག་པོ་ཞིག་བསྔོ་བ་དང་དངོས་གནས་རེད་འདུག་བས་རེད་མི་འདུག་བས་ལྟ་ཡ་དང་དོགས་པ་ཡོད་ན་ཡི་དོགས་པ་ཟ་ཆོག་གོ་ཚང་མ་ལོ་རེད་བ། དྲི་བ་ཡིན་ན་ཡི་དྲི་བ་སླེབས་ཆོག་གོ་རེད། ཡིན་ན་ཚང་མ་སོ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 ་ལྟ་ཡ་དང་ཞིབ་འཇུག་བྱས་ཏེ་ཧང་སང་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་ཡིན་ན་བས་གྲངས་ཀ་ག་རེ་ཡིན། གྲངས་ཀ་དང་ཨ་ནི་དངོས་གནས་བློ་ཕམ་པོ་དེ་ལ་བོད་ནང་ལ་ད་ལྟ་དིང་རི་ནང་ལོགས་ལ་ཞབས་བརྟན་བྱེད་མཁན་ཁྲོད་ནས་རྒྱ་མི་གཞུང་གིས་བཀའ་ཡིག་བྱེད་ཆོག་མི་འདུག་འདི་ང་རང་ཚོ་མཐོང་ཡ་འདོད་ལ་ན་མཐོང་ཡ་མི་འདུག་འོ་ནི་ཚང་མ་དངོས་གནས་ད་མང་པོ་ཞིག་ལབ་མ་བ་ཞིག་འདུག་འདི་ཚང་མ་ང་རང་ཚོ་སུ་སྒེར་ནས་ཨ་ནི་ལྟ་ཡ་དང་དོ་སྣང་བྱས་ཏེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ད་དེ་རིང་སྟབས་བདེ་བ་ལ་བོར་བས་གཟའ་ཉི་མ་འཁེལ་དུས་ཕྱི་རྒྱལ་མང་ཆེ་ཁོ་རང་ཚོ་ལྷ་ཁང་ལ་འགྲོ་འདུག་མི་མང་པོ་ཞིག་མར་འགྲོ་དུས་ང་རང་གི་སོ་སོ་གི་སེམས་ཀྱི་ཚོར་བ་དང་དེ་ཚོ་ང་རང་གི་ཡི་གེ་བྲིས་ཏེ་མར་ཡང་བསྐྱར་ཞིག་ཀློག་ཆོག་པ་བྱེད་ཟེར་ནས་ལབ་ཡ་ཡིན། Stop au mensonge! Soutenons le Tibet! Stop au mensonge! Soutenons le Tibet! Stop à la censure chinoise! Soutenons le Tibet! Stop à la censure chinoise! Soutenons le Tibet! Le Tibet existe! Nommez-le! Le Tibet existe! Nommez-le! Stop the dams! Stand with Tibet! Stop the dams! Stand with Tibet! Stop the lies! Stand with Tibet! Stop the lies! Stand with Tibet! Stop the lies! Stand with Tibet! Stop China's censorship! Stand with Tibet! Stop China's censorship! Stand with Tibet! Stop China, yeah! Shame on liars! CCP is a liar! Shame on liars! Tibet exists! Name it! Tibet exists! Name it! Stop au barrage! Soutenons le Tibet. ཨ་ཅག་གི་མིང་ཅན། མོ་ར་ཐོ་ནི་ར་ཚང་མར་ཕྱག་འཚལ་ལོ། ཐུགས་རྗེ་ཆེ། མིང་ཅན། ཡ་ཨ་ནི་སྐད་འབོད་གྲོལ་བ་དང་ད་མི་མང་ཚང་མ་ཞལ་འདོན་ལ་ཕེབས་རེད། ད་མ་ཎི་བསགས་ས་ལ་ད་བི་ཌི་ཡོ་འདི་འདི་རེད། ཡ་ཡ་ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད། ཨ་ནི་བོད་རྒྱལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 རིག་པ་ཆུ་ཚོད་རེད། རིག་པ་ཆུ་ཚོད།